ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གཞིར་བཟུང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་དྲུང་རྫོང་དགའ་སྟོབས་རྒྱལ་ཚེ་རིང་ལགས་བཀའ་བློན་གྱི་འོས་དམིགས་སུ་གྲོས་ཚོགས་ནང་ངོ་སྤྲོད་ཀྱིས་དགག་བྱ་ཡོད་མེད་གཟིགས་པའི་སྐབས། དགག་བྱ་བྱུང་སྟེ་འོས་བསྡུ་གནང་བའི་རྗེས་སྤྱི་འཐུས་21གིས་རྒྱབ་སྐྱོར་གནང་བའི་ཐོག་ནས་བཀའ་བློན་དུ་འདེམས་ཐོན་གྱི་གསལ་བསྒྲགས་གནང་ཡོད་ཀྱང་། དེའི་ཐད་སྤྱི་ཚོགས་ཁྲོད་དུ་21དེ་བཞིན་ངོ་ཡོད་སྤྱི་འཐུས་43གྱི་བརྒྱ་ཆ་50ལས་ཉུང་བ་ཡིན་སྐོར་གྱི་གླེང་སློང་བྱུང་བ་བཞིན། ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཀྱང་ཚོགས་གཙོའི་མཚན་ཐོག་ཕྱག་བྲིས་ཤིག་གནང་བའི་གནས་ཚུལ་ཞིག་ཐོས་རྒྱུ་ཡོད་སྟབས། དེ་རིང་གསར་འགོད་པ་རྣམས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གི་དྲུང་དུ་བཅར་ནས་ཕྱག་བྲིས་དེའི་ནང་དོན་དང་ལྗགས་ལན་སྩལ་བའི་གནད་དོན་བཅས་པའི་ཐད་བཀའ་འདྲི་ཞུ་སྐབས། རྩ་བའི་སྤྱི་འཐུས་ལྷན་ཚོགས་འདི་གི་ལས་ཀ་བྱེད་སྟངས། བཀའ་མོལ་གནང་སྟངས། འོས་འཕེན་སྟངས། འདི་ཁྲིམས་ཞིབ་ཁང་གང་གིས་ཁྱབ་པ་ཡོད་མ་རེད། འདི་གཅིག་གསལ་པོ་རེད། ད་ཡིན་ནའི་ཁ་སང་བཀའ་ཚིག་ཅིག་ཕེབས་པ་རེད། བཀའ་ཚིག་འདི་ག་རེ་ཕེབས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་གི་བཀའ་བློན་འདེམས་ཐོན་བྱུང་བ་འདི་འོས་21མ་གཏོགས་རག་ཡོད་མ་རེད། བརྒྱ་ཆ་ལ་བཀོད་པ་ཡིན་ན་48དང་གྲངས་ཆུང་84ཡིན། རེད་ཡོད་རེད། དེ་ཙང་འདིའི་ཐོག་ལ་གསལ་བཤད་ཞིག་དགོས་ཡོད། ཛ་དྲག་གི་འདི་སོང་རེད། ང་ཚོ་ལམ་སང་ཕར་ལན་བཏང་པས། ལན་བཏང་ཡ་འདི་ག་རེ་བཏང་ཡོད་ཞུས་པ་ཡིན་ན། དེ་སྔ་ནས་ང་ཚོ་བརྒྱ་ཆ་བགོ་ཕྱོགས་འདི་སྔོན་མ་གི་ཅིག་ཡོད་རེད། དེ་ཙང་ད་ལྟ་འདིའི་ནང་ལ་སྤྱི་འཐུས་43ཡོད་པ་ཡིན་ན། བརྒྱ་ཆ་50ལ་བཀོད་པ་ཡིན་ན་21དང་གྲངས་ཆུང་50རེད། དེ་ཙང་21དང་གྲངས་ཆུང་50ཟེར་ཙམ་པ་ཡང་ང་ཚོ་བཅའ་ཁྲིམས་ནང་ལ་འོས་འཕེན་པའི་སྐབས་ལ་སྐར་ཆ་རྩིས་སྐོར་བྱེད་དགོས་མེད་ལབ་ཡོད་རེད། དེ་ཙང་སྐར་ཆ་རྩིས་སྐོར་བྱེད་དགོས་ཀྱི་མེད་པ་ཡིན་ན་བརྒྱ་ཆ་50ག་རེ་ཟེར་21འདི་བརྒྱ་ཆ་50ཆགས་འགྲོ་གི་ཡོད་རེད། དེ་ཙང་འདི་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་རེད། བཀའ་བློན་ལ་འདེམས་ཐོན་བྱུང་བ་ངོས་འཛིན་བྱས་པ་ཡིན། ད་ལྟ་བར་དུ་གཞི་འཛིན་ཡ་འདི་རེའུ་མིག་འདི་གཞི་རྩར་འཛིན་ནས་འགྲོ་བསྡད་པ་རེད། ད་དེ་རིང་གི་གནས་ཚུལ་འདི་གལ་སྲིད་འགྲིག་གི་མེད་པ་ཡིན་ན། ཨ་ནི་དེ་སྔའི་གི་བཀའ་བློན་འོས་བསྡུ་བྱེད་རྒྱུ་ཚང་མ་ལོ་གཞི་འདི་ལ་འཛིན་འགྲོ་གི་ཡོད་པ་ཡིན་ཙང་བྱེད་རྒྱུ་ཆགས་འགྲོ་གི་རེད། གཞི་རྩའི་བཀའ་བློན་གྱི་འོས་འདེམས་དང་འབྲེལ་བའི་སྒྲིག་གཞི་དོན་ཚན་86པ་འདིའི་ནང་། བཀའ་བློན་འོས་མིར་དགག་བྱ་བྱུང་ཚེ་བགྲོ་གླེང་མི་དགོས་པར་ངོ་ཡོད་སྤྱི་འཐུས་ཀྱི་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་པ་དང་། དེར་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་དགོས་སྐོར་གསལ་ཡོད་ཀྱང་། ཁ་སང་སྤྱི་འཐུས་43ཡོད་སྟབས་བརྒྱ་ཆ་50ཐོབ་པར་སྤྱི་འཐུས་21ཚེག་ལྔ་དགོས་ཀྱི་ཡོད་པ་དང་། ཚོགས་གཙོ་མཆོག་གིས་བཅའ་ཁྲིམས་དོན་ཚན་49པའི་ནང་སྤྱི་འཐུས་རྩ་འབོར་དང་ངོ་ཡོད་ཆ་བགོས་རྩིས་སྐོར་སྐབས། འཕྲོ་བརླག་སྐར་ཆ་བརྩི་མ་དགོས་ཞེས་འཁོད་པ་དེ་ལུང་འདྲེན་གྱིས། མ་འོངས་པ་ལ་ངེད་ཀྱི་ལྟ་སྟངས་ལ་སྐར་ཆ་ཡོད་པ་ཡིན་ན་སྐར་ཆ་འདི་ཡར་ཡོད་པ་ཡིན་ན་བརྩི་ཡ་མ་རེད། མར་ཡོད་པ་ཡིན་ན་བརྩི་ཡ་མ་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་གནད་དོན་འདིའི་ཐད་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་གཉིས་དབར་ཕྱག་བྲིས་གནང་རེས་བྱུང་བ་ལས། ཐག་གཅོད་ལ་འགྱུར་བ་གང་ཡང་ཕྱིན་མི་འདུག་ཀྱང་། དམ་འབུལ་གྱི་གནད་དོན་ཐད་འགྱུར་བ་ཡོང་སྲིད་མིན་བཀའ་འདྲི་ཞུ་སྐབས། ད་དམ་འབུལ་གནས་སྟངས་འདི་ངས་ཤེས་ཀྱི་མ་རེད་པ། དམ་བཅའ་ཕུལ་སའི་ཡུལ་འདི་ཁྲིམས་ཞིབ་པ་བྱས་རེད། ཕུལ་མཁན་འདི་འདེམས་ཐོན་བཀའ་བློན་འདི་རེད། གྲོས་ཚོགས་ངོས་ནས་བརྒྱ་ཆ་ལོངས་པ་ལ་ངོས་འཛིན་བྱས་ཡོད་རེད། དེ་ཙང་ད་གིན་ངས་ལ་ངས་ཞུས་པ་ནང་བཞིན་རེད། གྲོས་ཚོགས་ནང་ལ་འོས་འཕེན་ལུགས་འཕེན་སྟངས་དང་བཀའ་མོལ་གནང་སྟངས་འགྲིག་དང་མ་འགྲིག་ལ་སོགས་པ་འདི་ཁྲིམས་ཞིབ་ཁང་གང་གིས་ཁྱབ་པ་ལ་ཡོད་མ་རེད། གཞི་རྩའི་བཅའ་ཁྲིམས་དོན་ཚན་58པའི་ནང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་ཚད་ལྡན་ཡིན་མིན་དང་ཐག་གཅོད་བྱེད་ཕྱོགས་ལྷན་ཚོགས་ཀྱི་སྒྲིག་གཞི་དང་མཐུན་མིན་ལ་བསྙད་དེ། ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག་ཅེས་འཁོད་ཡོད་ཀྱང་། སྤྱི་ལོ་2016ལོའི་སྤྱི་ཟླ་6པའི་གྲོས་ཚོགས་སུ་བཀའ་བློན་འདེམས་ཐོན་བྱུང་བའི་བཀའ་བློན་ཞིག་དམ་འབུལ་ཕུལ་བའི་རྗེས་སུ་ཡང་། གྲོས་ཚོགས་ནས་འོས་ཆོས་མ་ཚང་བའི་རྐྱེན་གྱིས་འོས་མི་ཕྱིར་འཐེན་ཞུས་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། ད་ལན་ཁྲིམས་ཞིབ་ཁང་གིས་བཀའ་སྩལ་གནང་བའི་གནད་དོན་འདིའི་ཐད་བཅར་འདྲི་ཞུ་བར་གསར་འགོད་པ་རྣམས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཅར་བའི་སྐབས། འབྲེལ་ཡོད་ནས་གནད་དོན་འདིའི་ཐད་འགྲེལ་བརྗོད་གང་ཡང་གནང་མ་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།